རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། དེ་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་བོད་ཟླ་2པའི་ཚེས་20དང་ཕྱི་ཟླ་4པའི་ཚེས་9རེས་གཟའ་ཕུར་བུའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གྲོང་ཁྱེར་གི་ཧྥུ་དུ་རྟེན་གཞི་བྱས་པའི་ཉི་ཧོང་སོ་ཐོར་གཞོན་སྐྱེས་མཐུན་ཚོགས་བཙུགས་ནས་ལོ་ངོ་40འཁོར་བའི་མཛད་སྒོར་བཀའ་སློབ་སྩལ་གནང་མཛད་པ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་བོད་པའི་དགོན་སྡེ་ཁག་གི་ནང་རྒྱ་ནག་གཞུང་གི་དམ་དྲག་དང་ཡང་སྲིད་རྩད་གཅོད་ཐད་ཐེ་བྱུས་བྱས་པ་དེ་མ་འོས་པ་ཞིག་ཡིན་པའི་སྐོར་བཀའ་གནང་བ། བོད་ཀྱི་ན་གཞོན་རྩོམ་པ་པོ་ཞོང་ཅང་རྒྱ་ནག་གི་འབྲེལ་ཡོད་ཚན་པས་གློ་བུར་གསང་སྟབས་ཀྱི་སྒོ་ནས་འཇུ་བཟུང་བྱས་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ཉི་ཧོང་དུ་མཛད་འཕྲིན་བསྐྱངས་གནང་མཛད་བཞིན་པའི་ཐོག་ཁ་སང་ཕྱི་ཚེས་8ཉིན་༸གོང་ས་མཆོག་གིས་གི་ཧྥུ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཉི་ཧོང་སོ་ཐོར་གཞོན་སྐྱེས་མཐུན་ཚོགས་གསར་འཛུགས་གནང་ནས་ལོ་ངོ་40འཁོར་བའི་མཛད་སྒོར་བཀའ་སློབ་སྩལ་གནང་མཛད་འདུག་ཡང་ཁ་སང་ཕྱི་ཚེས་7ཉིན་ཉི་ཧོང་གི་ན་གོ་ཡ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཨའི་ཅི་གེ་ཀུན་གཙུག་ལག་སློབ་གྲྭའི་ཚོགས་ཁང་དུ་སློབ་ཕྲུག་གྲངས་3200བརྒལ་བར་དོན་སྙིང་ལྡན་པའི་མི་ཚེ་སྐྱེལ་དགོས་པ་དང་འགྲོ་བ་མིའི་འདུ་ཤེས་འཛིན་དགོས་པའི་སྐོར་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་འདུག །གོང་ས་མཆོག་གིས་སློབ་ཕྲུག་རྣམས་ལ་རང་ཉིད་ཀྱི་མི་ཚེ་གཅིག་པུ་མ་ཡིན་པར་སྤྱི་ཚོགས་དང་རྒྱལ་ཁབ་དེ་བཞིན་འཛམ་གླིང་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུའི་གོ་སྐབས་དང་ལས་འགན་གཉིས་ཀ་ཡོད་པ་དང་། འགྲོ་བ་མིའི་རིགས་ཚང་མས་བདེ་བ་འདོད་པ་ལྟར། དེ་དག་བསྒྲུབ་རྒྱུའི་ཐོབ་ཐང་ཡང་ཚང་མར་གཅིག་མཚུངས་སུ་ཡོད་སྟབས། འགྲོ་བ་མིའི་འདུ་ཤེས་འཛིན་རྒྱུ་གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་ནན་སྐུལ་གནང་བཞག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་པར། ཉི་ཧོང་གིས་གླིང་ཕྲན་གྱི་མངའ་ཁུལ་ཙམ་མ་ཡིན་པར་ཨེ་ཤ་ཡ་དང་འགྲོ་བ་མིའི་རིགས་སྤྱི་ཡོངས་ཀྱི་བདེ་ཐབས་ལ་སྨན་པའི་ཞབས་འདེགས་བསྒྲུབ་རྒྱུའི་ནུས་པ་ཡོད་སྟབས། ངེས་པར་དུ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་པའི་སྐོར་བཀའ་ནན་པོ་གནང་འདུག་སྒང་ཏོག་ཁུལ་དུ་འཛམ་གླིང་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་ནས་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་7ཉིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་སྒང་ཏོག་ས་གནས་སྨན་རྩིས་ཁང་མཉམ་རུབ་ཀྱི་གོ་སྒྲིག་ཐོག་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་ཉིན་རྒྱབ་ཆུ་ཚོད་1དང་ཕྱེད་ཀའི་ཐོག་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་སྟབས་བསྟུན་སྒང་ཏོག་བོད་མིའི་ཆོལ་ཁ་གསུམ་ཚོགས་ཁང་དུ། སྒང་ཏོག་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་འཇིགས་གྲགས་ལགས་དང་འབྲས་གཞུང་འཕྲོད་བསྟེན་སྨན་ཁང་གི་གསོ་བ་རིག་པའི་སྨན་པ་བསོད་ནམས་ཚེ་རིང་ལགས། ས་གནས་སྨན་རྩིས་ཁང་གི་སྨན་པ་ཚེ་རིང་གཡུ་སྒྲོན་ལགས་ཀྱིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ། དེ་བཞིན་འབྲས་གཞུང་དཔལ་འབྱོར་རྣམ་རྒྱལ་བུ་མོའི་སློབ་གྲྭའི་སློབ་ཕྲུག་ཁག་ཅིག་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་སྒང་ཏོག་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་འཇིགས་གྲགས་ལགས་ནས་འཛམ་གླིང་འཕྲོད་བསྟེན་ཉིན་མོར་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་ཡོངས་ཁྱབ་གསུང་བཤད་སྒྲོག་སྦྱང་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཕྱོགས་སྒྲིག་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་དང་སྦྲགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲོད་བསྟེན་ཐོག་ལམ་སྟོན་བཀའ་སློབ་སྩལ་བའི་བརྙན་འཕྲིན་ཞིག་མང་ཚོགས་ལ་གཟིགས་འབུལ་ཞུས་གནང་སོང་། ང་ད་རྒྱ་གར་ལ་ཡ་བོད་ཇ་སིལ་མ་ཁ་ལ་ལེན་ནི་མེད། བྱས་བྱས་པ་ད་གང་ལྟར་བོད་ཇ་འདི་གི་ཡ་སོ་སོ་བྱ་བ་རེད། ཡ་རྩམ་པ་ཡག་པོ་ཡོད་ཙང་བོད་ཇ་འདི་ཡག་པོ་ཡོད་བསམ་དྲན་ཕྱིན་དེ་ཡང་ཁ་ཁ་རེད་འདུག་བ། རྩམ་པ་དངོས་གནས་དྲང་གནས་ཡག་པོ་ཡོད་པ་རེད་ཤག་བོད་ཇ་འདི་ད་མི་གནམ་གྲང་དང་ས་མཐོ་པོ་འདི་ལ་སྐབས་རེ་སྐབས་རེ་ཕྲན་བུ་ཕན་གྱི་ཡོད་རེད་མ་གཏོགས་གཞན་བོད་ཇ་འདི་གོ་ལོག་བྱས་ཉེན་ཁ་ཆགས་འདུག་ཁྲག་ཤེད་འཕར་ཡ་ཨ་ནི་ཁྲག་རྩ་འགག་ཡ་སྐྱོན་ཡག་པོ་ཡོད་མ་རེད། དེ་སོང་བ། དེ་རྗེས་འབྲས་གཞུང་འཕྲོད་བསྟེན་སྨན་ཁང་གི་གསོ་བ་རིག་པའི་སྨན་པ་བསོད་ནམས་ཚེ་རིང་ལགས་ནས་འདི་ལོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་མོས་འདེམས་གནང་བའི་བརྗོད་གཞི་ཞིང་ཁ་ནས་སྡེར་མའི་ནང་མ་སླེབས་བར་དུ་ཟས་རིགས་རྣམས་གཙང་མ་ཉར་འཇོག་བྱ་རྒྱུའི་གནད་དོན་ཐོག་ལམ་སྟོན་བཀའ་སློབ་གནང་དོན་དུ། སྤྱིར་འཕྲོད་བསྟེན་ཞེས་པའི་གོ་དོན་གཙོ་བོ་ནི་སོ་སོ་རང་ཉིད་ལ་འཕྲོད་པའི་ཟས་རིགས་རྣམས་བསྟེན་དགོས་པ་དང་། དེ་ཡང་གཙོ་བོ་རང་ཉིད་ཀྱི་སྒོ་གསུམ་གྱི་སྤྱོད་ལམ་ཚུལ་བཞིན་བསྟེན་པ་ཡིན་ན་ལུས་དང་སེམས་གཉིས་ཀར་བདེ་པོའི་ངང་གནས་ཐུབ་ཀྱི་ཡོད་པ་དང་། འཕྲོད་བསྟེན་ཟེར་དུས་གཞུང་དང་ཚོགས་པ་ཁག་གཅིག་པུའི་འགན་ཙམ་མིན་པར་འཕྲོད་བསྟེན་དེ་བཞིན་ཡུལ་མི་མི་རེ་ངོ་རེ་གི་འགན་ཞིག་ཆགས་ཀྱི་ཡོད་དུས་ཚང་མས་དེའི་ཐོག་དོགས་ཟོན་དང་གཟབ་གཟབ་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། འཕྲོད་བསྟེན་ཞེས་པ་འདི་ཨ་ནི་སྤྱིར་བཏང་གལ་ཆེན་པོ་ག་འདྲ་ཡིན་མིན་དང་འདི་རྩ་ཆེན་པོ་ག་འདྲ་ཡིན་མིན་ཚང་མ་སྤྱིར་བཏང་ང་ཚོས་ཞུ་མ་དགོས་ཚང་མ་མཁྱེན་གསལ་རེད། ཨ་ནི་འཕྲོད་བསྟེན་འདི་ཡང་གཅིག་ཚོགས་པ་གཅིག་དང་དེ་འདྲའི་གཅིག་གི་འགན་ཙམ་མ་ཡིན་པ། དེ་འཕྲོད་བསྟེན་འདི་ཚང་མ་གི་ད་མི་རེ་ངོ་རེ་ཚང་མ་གི་འགན་ཅིག་ཆགས་བསྡད་ཡོད་རེད། དེ་ཕྱིན་སོང་ཙང་ཚང་མ་འདི་ལ་དོགས་ཟོན་དང་ཅིག་གཟབ་གཟབ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་བཞིན་ཡང་ཁོང་ནས་སྤྱིར་འབྲས་ལྗོངས་གཙོས་པའི་བོད་པའི་སྤྱི་ཚོགས་ནང་འཕྲད་བཞིན་པའི་ན་ཚའི་རིགས་མང་པོ་ཞིག་ཡོད་པ་དེའི་རྒྱུ་རྐྱེན་གཙོ་བོ་ནི་ལུས་ཀྱི་ཕོ་བ་ཉམས་པའི་རྐྱེན་གྱིས་ཡིན་དུས་ནམ་རྒྱུན་དུ་ནས་ཟས་རིགས་མཆོད་སྐབས་ཚད་དང་ལྡན་པ་དང་ཕོ་བའི་མེ་དྲོད་མ་ཉམས་པའི་ཐོག་བདག་ཉར་བྱ་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་ཁོང་ནས་མུ་མཐུད་གསུངས་དོན། གང་ལྟར་ཕོ་བ་མེ་དྲོད་རྣམ་པ་གསུམ་དེ་བདག་པོ་ཡག་པོ་བརྒྱབ་ཐུབ་པ་ཡིན་ན་གང་ཟག་མེ་དྲོད་རྣམ་པ་གསུམ་དེ་བྱེད་ལས་དེ་ཚུལ་བཞིན་དུ་བྱེད་པའི་སྒང་ལ་ནི་ང་ཚོའི་མི་ཡི་གཟུགས་པོ་ཡག་པོ་བྱེད་སྟོབས་ཡག་པོ་སྐྱེ་ཨ་ནི་མདངས་འདི་ཚོ་ཚང་མ་ཡག་པོ་ཡོང་ཡ་གཅིག་ཕོ་བ་མེ་ དྲོད་དེ་གི་རེད། ཕོ་བ་མེ་དྲོད་དེ་ཡག་པོ་མེད་པ་ཡིན་ན་མིའི་གཟུགས་པོ་ལ་མདངས་མ་ཡོང་པ་དང་མདངས་ཉམས་དགོས་ཡ་དང་གཅིག་འདི་འདྲ་ཆགས་དགོས་རེད་ཞུ་ཡ་ཡིན། དེ་རྗེས་སྒང་ཏོག་ས་གནས་སྨན་རྩིས་ཁང་གི་སྨན་པ་ཚེ་རིང་གཡུ་སྒྲོན་ལགས་ནས་གསོ་བ་རིག་པའི་སྨན་གཞུང་ཐོག་ཁ་ཟས་སྤྱོད་ལམ་དང་སྨན་གསུམ་བསྟེན་ཚུལ་སྐོར་ལམ་སྟོན་བཀའ་སློབ་དང་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་རྗེས་མཛད་སྒོ་མཇུག་སྒྲིལ་གནང་སོང་། ཕྱི་ཟླ་བཞི་པའི་ཚེས་7ཉིན་མོ་དེ་ནི་ཕྱི་ལོ་1948ལོར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དབུ་བརྙེས་པའི་ཉིན་མོ་དེ་ཡིན་དུས། ཉིན་མོ་དེ་ལོ་ལྟར་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་འཛམ་གླིང་གི་ས་ཁུལ་གང་སར་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོ་འཛམ་གླིང་འཕྲོད་བསྟེན་ཉིན་མོ་དེ་ནི་ང་ཚོས་གནོད་འཚེ་མེད་པའི་ཟས་གཡོ་སྦྱོར་དང་གནོད་འཚེ་མེད་པའི་ཟས་ཀྱི་ལམ་སྲོལ་སྲ་བརྟན་གཏོང་རྒྱུའི་དགོས་མཁོ་སྐོང་ཆེད་དུ་དོ་སྣང་སྤྲོད་རྒྱུར་དམིགས་པ་ཞིག་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཀུན་རིག་བསྟན་པའི་གསལ་བྱེད་དཔལ་ས་སྐྱ་ཁྲི་འཛིན་མཆོག་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱི་གོ་སྒྲིག་འོག་ཉིན་གྲངས་གསུམ་རིང་ཆོས་འབྲེལ་མཛད་འཆར་བཀའ་དྲིན་ཆེ་གནང་མཛད་བཞིན་ཡོད་པ་དང་། ཕྱི་ཚེས་7ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས། ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གཉིས་ཀྱི་གདུང་སྲས་བགྲེས་རིམ་བཞིན་2017ནས་བཟུང་ལོ་གསུམ་རེའི་དུས་བཅད་རེས་མོས་གནང་རྒྱུའི་ལམ་སྲོལ་གསར་གཏོད་གནང་ཡག་དེ། ཕོ་བྲང་གཉིས་ཀའི་གདུང་སྲས་རྣམ་པ་ཚོ་དགུང་ལོའི་བབ་ནས་སྐུ་ཚད་ལོན་པ་དང་སྐུ་ཡོན་གསན་བསམ་གནང་ཡག་དེ་ཚོ་གྲུབ་ཟིན་པ། དེ་བཞིན་མ་འོངས་པར་ས་སྐྱའི་ཁྲི་འཛིན་གདུང་སྲས་རྣམ་པ་ཚོས་གནང་དགོས་ཀྱི་ཡོད་པ་གཞི་གྲུབ་པ་སོང་ཙང་། ས་སྐྱའི་ཁྲི་འཛིན་སྐུ་བགྲེས་པ་ད་ལྟ་ཞལ་བཞུགས་པའི་སྐབས་སུ་གནང་བ་ཡིན་ན། རྒྱུས་ཡོད་ལམ་སྟོན་གནང་ཡག་དང་ད་ལྟ་ནས་ཉམས་མྱོང་བསགས་གནང་ཡག་གང་ཅིར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་གསུང་གི་འདུག་དེ་བཞིན་དེང་སྐབས་རྒྱ་ནག་གཞུང་གིས་དགོན་སྡེ་ཁག་ནང་ཆབ་སྲིད་ཀྱི་ལྟ་ཚུལ་སྤེལ་ཡག་དེ་ཚོ་ཆོས་ལུགས་ཀྱི་འགྲོ་སྟངས་དང་མི་འགྲིག་པ་ཡིན་པ་མ་ཟད། བླ་མའི་ཡང་སྲིད་ཕེབས་ཡག་དེ་སྐྱེ་བ་སྔ་ཕྱི་ཡོད་པའི་ལྟ་གྲུབ་ཀྱི་ཐོག་གཞི་བཞག་ཡིན་པ་ལས། རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོ་བཙལ་ནས་ཐེ་བྱུས་བྱས་ན་འགྲིག་གི་མེད་པའི་སྐོར་བཀའ་གནང་སོང་། ས་སྐྱ་ཁྲི་འཛིན་གོང་མ་རིན་པོ་ཆེ་མཆོག་འདི་ག་རྒྱལ་སའི་ཁུལ་གྱི་ཆོས་འབྲེལ་མཛད་འཆར་ད་རིང་གྲུབ་པའི་རྗེས་སུ་ཨ་རིའི་བོ་སི་ཊོན་གྲོང་ཁྱེར་གྱི་ནང་ཞབས་བཅགས་གནང་གི་འདུག་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་རྐང་འཁོར་བཞོན་གནང་ནས་བོད་ཁམས་ཡོངས་ལ་སྐོར་སྐྱོད་ཀྱིས་བོད་ཀྱི་རང་བྱུང་ཁམས་དང་རིག་གནས་ལ་རྒྱུས་ལོན་གྱི་འགྲུལ་བཞུད་འགོ་འཛུགས་གནང་འདུག་འདི་གའི་གསར་འགོད་པ་ལྕང་མོ་མཚོ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་ལྕགས་རྟ་ཞོན་ནས་བོད་ཁམས་ཡོངས་ལ་སྐོར་སྐྱོད་ཀྱིས་བོད་ཀྱི་རང་བྱུང་ཁམས་དང་རིག་གནས་ལ་རྒྱུས་ལོན་གྱི་འགྲུལ་བཞུད་འགོ་བཙུགས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་2ཉིན་གྱི་སྔ་དྲོར། མདོ་སྨད་ཟི་ལིང་གྲོང་ཁྱེར་ནས་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་དང་སྨྱུག་མིང་ལ་མི་ལ་ཙི་ཙ་ཞེས་པ་ནས། མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་འབོད་སྒྲའི་འོག་ཁོང་གཅིག་པོ་ནས་བོད་ཁམས་ཡོངས་ལ་ལྕགས་རྟ་ཞོན་ནས་སྐོར་སྐྱོད་བྱེད་རྒྱུའི་འགྲུལ་བཞུད་དེ་འགོ་བཙུགས་ཡོད་ལ། ཚེས་2ཉིན་གྱི་ཞོགས་པར་ཁོང་གི་ནང་མི་དང་གྲོགས་པོ་ཁ་ཤས་ཀྱིས་ཁོང་ལ་སྐྱེལ་མ་བྱས་ནས། རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་ལེ་བར་10ཡི་བོད་ཁམས་སྐོར་སྐྱོད་ཀྱི་འགྲུལ་བཞུད་འགོ་བཙུགས་ཏེ། ད་ལྟ་ཟི་ལིང་ནས་ཀན་སུའུ་ཕྱོགས་སུ་སྐྱོད་བཞིན་ཡོད་པ་རེད། ཡང་ཁོང་དང་བློ་ཉེ་བོ་ཡོད་པའི་གྲོགས་པོ་དང་བོད་ཀྱི་རྩོམ་པ་པོ་གྲགས་ཅན་བསམ་གྲུབ་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། ཕུན་ཚོགས་རྒྱལ་ད་ལམ་མ་ལངས་འགྲོ་ཆུ་མཚོ་སྔོན་གི་ཟི་ལིང་ནས་ལམ་མ་ལངས་ནས། དེ་ནས་ཧར་སྐོར་རེ་ཀན་སུའུ། ཀན་སུའུ་ནས་ཧར་སྐོར་རེ་ག་གི་སི་ཁྲོན་གི་བོད་གི་ས་ཆ། དེ་ནས་ཡུན་ནན་གི་བོད་གི་ས་ཆ། དེ་ནས་ག་གི་ཅ་རྟ་གི་ལམ་དེ་རི་ཡར་སྐོར་རེ་དབུས་གཙང་ཅི་ན་སོང་། དབུས་གཙང་ནས་ཆེས་ནུབ་ཕྱོགས་གི་མངའ་རིས་འགྱོ་རྒྱུ་རེད། མངའ་རིས་སོང་། དེ་ནས་བྱང་ཐང་ཐུ་ར་བུ་ལི་ནག་ཆུ་ཡོང་། དེ་ནས་བུ་ལི་ད་བ་གི་ཐང་གུ་ལ་བརྒྱུད་ལས་ཕྱིར་ཚ་འདམ་གཞུང་ང་ཡོང་། དེ་ནས་ག་ད་མདོ་ལ་རིང་མོ་སྒང་དུ་ལྟེ་བའི་ཧར་འགོ་གི་ད་ཤི་ཤི་ཙིག་ལང་ཐུ་ར་སོང་། དེ་གིས་སི་ལང་ཡོང་རྒྱུ་རེད། རགས་ཤི་ཙིག་ན་དེ་མོ་ཟིག་རེད། ད་གྲོང་ཁྱེར་མང་ང་ཟིག་འགྱོ་གི། དེ་འཕྲོ་ནས་ད་དུས་ཚོད་གི་བཤད་ལས་འགྱོ་རྒྱུ་ན། ད་རགས་ཟུན་ཡིན་ནོ་འགང་མི་འགྲོ་ང་ར་ཟླ་བ་བདུན་དང་བརྒྱད་དེ་མོ་དགོ་གི། ད་ཁིར་གི་ས་ཁྲ་ལྟར་གི་ཚོད་དཔག་གི་ཡོད་ནོ་ཡིན་ན་ག་གི་འདི་ད་སང་སོང་ངས་ཚར་འགྱོ་རྒྱུ་ན་སྤྱི་ལེ་ག་གི་ཁྲི་ཟིག་འགྱོ་གི། ད་ཁྲི་ཟིག་གི་ཡ་ནས་འགྱོ་ནི་དེ་མོ་ཟིག་རེད། དེ་བས་ད་འདི་ཕྱོགས་ནས་བཤད་ལས་འགྱོ་རྒྱུ་ན་མདོ་དབུས་ཁམས་གསུམ་མ་སྐོར་ར་ཆེ་པོ་རྒྱབ་དང་ཟིག་བ་གི་རྒྱབ་ཀྱི་ཐོག་ན་འུ་ཆོ་ད་སང་ཁིར་གི་མི་ནི་ཡོད་ནི་མ་རེད། ངི་ཆེ་ར་ཁིར་གི་སྙིང་བར་ཟླ་བའི་དུས་འགྱོ་གི་བཞུགས་ནི་ཡིན། གོང་དུ་གསུངས་པ་བཞིན་འདི་ནི་ཕུན་ཚོགས་རྒྱལ་ལགས་ཀྱིས་ཡུན་རིང་འཆར་གཞི་འཐེན་པའི་བོད་ཁམས་ཡོངས་ལ་སྐོར་སྐྱོད་ཀྱི་ལས་གཞི་ཞིག་ཡིན་ཞིང་། མཚོ་སྔོན་གྱི་ཟི་ལིང་ནས་འགོ་བཙུགས་ཏེ་ཀན་སུའུ་ཡི་མདོ་ལྷོ་དང་སི་ཁྲོན་གྱི་རྔ་བ་དཀར་མཛེས། ཡུན་ནན་གྱི་བདེ་ཆེན། བོད་ལྗོངས་ཀྱི་ཆབ་མདོ། མངའ་རིས། ནག་ཆུ་སོགས་བོད་རིགས་འདུས་སྡོད་ཀྱི་ས་ཁུལ་མང་བོར་བསྐྱོད་ནས། བོད་ཀྱི་རང་བྱུང་ཁོར་ཡུག་དང་རིག་གནས། སྤྱི་ཚོགས་གནས་སྟངས་སོགས་རྒྱུས་ལོན་བྱེད་རྒྱུ་རེད་ཟེར། ཁོང་གི་ད་ལྟའི་འཆར་གཞི་ལྟར་ན། ཉི་མ་རེའི་སྤྱི་ལེ་70ནས་80བར་བསྐྱོད་དེ། འཆར་གཞི་དེ་ལེགས་འགྲུབ་བྱུང་བར་ཟླ་བ་70ལྷག་འགོར་གྱི་ཡོད་ལ། སྤྱི་ལེ་1000ལྷག་ལ་སྐྱོད་འཆར་ཡོད་པ་རེད། དེ་མིན་ཟླ་བ་འདིའི་ཚེས་6ནས་7བར་ཁོང་ཀན་སུའུ་ཞིང་ཆེན་གྱི་མདོ་ལྷོ་གི་རྒན་གྱ་དང་ཀླུ་ཆུ་ལ་སླེབས་ཡོད་པ་དང་། ཡང་ཀླུ་ཆུ་ལ་སླེབས་དུས་ཁངས་ཆེན་པོ་བབས་པ་དང་འཕྲད་ནས་ལམ་ཁ་ནས་སྐྱོད་རྒྱུ་ཁག་པོ་བྱུང་ཡོད་ལ། ལྷམ་རློན་པ་ཆགས་ནས་རྐང་པར་ཆུ་བུར་བུད་ཡོད་ཀྱང་། ཁོང་གི་གཟུགས་གཞི་བདེ་ཐང་ཡིན་པ་གནས་ཚུལ་ཡོང་ཁུངས་ནས་བརྗོད་ཡོད། ཕུན་ཚོགས་རྒྱལ་དང་མི་ལ་ཚེ་ཚེ་ལགས་ནི་མཚོ་སྔོན་པོའི་བང་རྟགས་ནས་སྐྱེས་པ་དང་། དེ་སྔོན་མཚོ་ནུབ་ཁུལ་རིག་རྩལ་ལྷན་ཚོགས་ཀྱི་དུས་དེབ་ཁང་གི་འགན་འཛིན་གནང་མྱོང་བ་དང་། རྗེས་སུ་ལས་ཀ་ནས་དགོངས་པ་ཞུས་ཏེ། ད་ལྟ་ཕ་ཡུལ་ནས་ཇོ་མོ་བླ་རིའི་གསོལ་མགྲོན་ཁང་ཞེས་པའི་སྦྱིན་བདག་གནང་བའི་ཞོར་དུ་རྩོམ་འབྲིའི་ལས་ལ་གཞོལ་བཞིན་ཡོད་པ་དང་། ཁོང་ནི་བོད་ཁུལ་དུ་ཅུང་སྐད་གྲགས་ཡོད་པའི་རྩོམ་པ་པོ་ཞིག་དང་། རྩོམ་རིག་དཔྱད་གཏམ་སྤེལ་མཁན། སྒྱུ་རྩལ་གར་ཆུང་དང་ཁ་ཤགས་བཤད་མཁན་ཞིག་ཀྱང་རེད། ཁོང་གི་དཔེ་དེབ་གཙོ་བོ་རྡོ་ལྕགས་རྩུབ་བརྡར་དང་། རང་གཤིས་སྡོང་འབོལ། བྱེ་ཐང་གི་འབོལ་རྩོམ་སོགས་ཡོད་པ་རེད། ཡང་བོད་ནས་ཐོན་པའི་གནས་ཚུལ་གཞན་ཞིག་ལ། སྤྱི་ཟླ་3པའི་ཚེས་19ཉིན་རྒྱ་ནག་གི་འབྲེལ་ཡོད་ཚན་པས་བོད་ཀྱི་ན་གཞོན་རྩོམ་པ་པོ་ཞུང་ཅང་ལགས་བསྐྱར་དུ་འཇུ་བཟུང་བཙན་ཁྲིད་བྱས་འདུག་བོད་ནས་ས་གནས་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་ཡ་ལ། ཞུང་ཅང་ལགས་རྒྱ་ནག་གི་འབྲེལ་ཡོད་ཚན་པས་འཇུ་བཟུང་བྱས་པ་དངོས་འབྲེལ་རེད། ད་དུང་ཁོང་དང་མཉམ་དུ་ཡོད་པའི་གྲོགས་པོ་ཞིག་ཀྱང་སྐབས་དེར་འཇུ་བཟུང་བྱས་པའི་རྗེས་གློད་གྲོལ་བཏང་འདུག་ལ། ད་ལྟ་ཁོང་རྨ་ལྷོ་རེབ་གོང་ཕྱོགས་སུ་བཀག་ཉར་བྱས་ཡོད་པ་གོ་ཐོས་ཙམ་ལས་ཞིབ་ཕྲའི་གནས་ཚུལ་གསལ་རྟོགས་མ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་དེ་སྔོན་2010ལོའི་ཕྱི་ཟླ་4པའི་ཚེས་6ཉིན་བོད་ཀྱི་རྩོམ་པ་པོ་ཐེའུ་རང་ལགས་དང་ཞུང་ཅང་ལགས་གཉིས་རྒྱ་ནག་གཞུང་གིས་2008ལོའི་ནུབ་བྱང་སློབ་ཆེན་གྱི་བོད་རིགས་སློབ་མའི་ཞི་བའི་གསར་བརྗེའི་སྣེ་ཁྲིད་པ་དང་། ཕྱིར་སྡོད་བོད་ཀྱི་ཤེས་ཡོན་ཅན་དང་འབྲེལ་བ་ཡོད་པ། བོད་ནང་དུ་མི་རིགས་ཁ་བྲལ་གྱི་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་བྱས་ཏེ་འཛིན་བཟུང་བྱས་པ་དང་། རྗེས་སུ་རྩོམ་པ་པོ་ཐེའུ་རང་ལགས་ཟི་ཁྲོན་ཞིང་ཆེན་གྱི་བདེ་འཇགས་ལས་ཁུངས་དུ་བཀག་ཉར་བྱས་པ་དང་། རྩོམ་པ་པོ་ཞུང་ཅང་ལགས་ཀན་སུའུ་ལན་གྲུ་གྲོང་ཁྱེར་གྱི་བདེ་འཇགས་ལས་ཁུངས་ཀྱིས་བཀག་ཉར་བྱེད་མྱོང་ཡོད་པ་རེད། གློད་གྲོལ་ཐོབ་པའི་རྗེས་ཁོང་ནུབ་བྱང་མི་རིགས་སློབ་ཆེན་གྱི་ནང་བསྐྱར་ཞུགས་གནང་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་མ་ཟད། སློབ་གྲྭ་མཐར་ཕྱིན་གྱི་ངག་རྒྱུགས་ཀྱི་ནང་ཡང་ཞུགས་བཅུག་མེད་པ་རེད། རྒྱ་ནག་ཤར་ཕྱོགས་གྲོང་ཁྱེར་ནན་ཅིང་གི་གྲོང་ཁྱེར་སྤྱི་ཁྱབ་ཟུར་པ་ལི་ཅན་ཡི་ལ་ལྐོག་ཟའི་ནག་ཉེས་ཕོག་སྟེ་ལོ་15འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་གྲོང་ཁྱེར་ཆེ་གྲས་ནན་ཅིང་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ལི་ཀྲང་ཡིན་ལ་ལྐོག་ཟ་ལྐོག་ལེན་བྱས་པའི་ནག་ཉེས་འོག་ལོ་15འི་བཙོན་འཇུག་ཁྲིམས་ཐག་དང་མ་གནས་ཨ་སྒོར་3023000གི་མ་དངུལ་ཆད་པ་བཀལ་ཡོད་པ་རེད། རྒྱ་ནག་ཉིན་རེའི་གསར་ཤོག་གི་གནས་ཚུལ་ནང་གསལ་ལྟར་ན། ནན་ཅིང་གྲོང་ཁྱེར་སྤྱི་ཁྱབ་ཟུར་པ་ལི་ཀྲང་ཡིན་ནས་ཁོ་པ་སྤྱི་ཁྱབ་ཀྱི་ལས་དུས་རིང་མ་དངུལ་ལྐོག་ལེན་བྱས་པ་བརྒྱུད། གྲོང་ཁྱེར་ནང་འཛུགས་སྐྲུན་དང་འབྲེལ་བའི་གཞུང་འབྲེལ་གན་རྒྱ་ནང་བཤུག་བྱས་པ་དང་། དེ་བཞིན་མ་དངུལ་ལྐོག་ལེན་བྱས་ཏེ་གཞུང་གི་ལས་བྱེད་གནས་སྤོ་བྱས་པ་སོགས་ཀྱི་ནག་ཉེས་ཕོག་ཡོད་ལུགས་གསལ་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་རྒྱ་ནག་ནང་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གི་ལས་འགུལ་རྒྱ་ཁྱབ་སྤེལ་བཞིན་པའི་ཁྲོད། གཞུང་འབྲེལ་ཐོག་མཐའ་བར་གསུམ་དུ་ལས་བྱེད་པ་བརྒྱ་ཕྲག་མང་པོ་དོ་དམ་འཛིན་བཟུང་བྱས་པ་དང་ཞིབ་འཇུག་འོག་ཚུད་ཡོད་པ་རེད་ལ། ད་རེས་ནན་ཅིང་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་ལྐོག་ཟའི་ནག་ཉེས་འོག་ཁྲིམས་ཐག་བཅད་པ་དེ་མཐོ་རིམ་མི་སྣ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་འདུག་ཡིན་ན་ཡང་བཙོན་དུས་ཀྱི་དུས་ཚོད་ལོ་15ཙམ་ལས་ཕོག་མེད་སྟབས། ལི་ཀྲང་ཡིན་ནས་ཁྲིམས་ཁང་གི་ཐག་གཅོད་ལ་ཞུ་གཏུག་བྱ་རྩིས་མེད་ལུགས་རྒྱ་ནག་གི་གཞུང་འབྲེལ་གསར་ལས་ཁང་ལ་གསལ་ཀྱང་། ཨེ་པི་གསར་ལས་ཁང་གིས་མི་དམངས་འབྲིང་རིམ་ཁྲིམས་ཁང་ལ་གནད་དོན་འདིའི་ཐོག་འབྲེལ་གཏུག་བྱ་སྐབས་ཡ་ལན་གང་ཡང་བྱུང་མི་འདུག་རྒྱ་ནག་གཞུང་གིས་དོལ་རྒྱལ་བསྟེན་ཕྱོགས་ཐད་ལམ་སྟོན་ཡིག་ཆ་གསར་པ་ཞིག་བཏོན་བཞག་རྒྱ་ནག་དམར་པོའི་སྲིད་གཞུང་གི་ཁྱབ་ཁོངས་བོད་མི་རྣམས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་བྱ་རྒྱུ་ཞེས་ཟེར་བའི་རྒྱ་ནག་གི་ལམ་སྟོན་ཡིག་ཆ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་འཁྲུལ་ཅན་ཞིག་ཡིན་པ་གསལ་སྟོན་ཞུ་ཐབས་བྱས་ཡོད་པ་དེ་ནི། ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་ཁག་གི་ནང་༸གོང་ས་མཆོག་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་ས་གནས་དེར་ངོ་རྒོལ་ཞུ་མཁན་ནུབ་ཕྱོགས་ཀྱི་དོལ་རྒྱལ་ལམ་ཤུགས་ལྡན་བསྟེན་མཁན་ཚོ་དང་རྒྱ་ནག་གི་འཛིན་སྐྱོང་དཔོན་རིགས་ཚོ་ལག་འབྲེལ་ཡོད་པའི་དཔང་རྟགས་གསལ་པོ་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཐེར་འདོན་གནང་བཞག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཕྱག་སོན་བྱུང་བའི་གོང་ཞུས་རྒྱ་ནག་གི་ཡིག་ཆ་དེའི་ནང་། ཤུགས་ལྡན་གྱི་གནད་དོན་དེ་བཞིན་ཏཱ་ལའི་བླ་མའི་ཤོག་ཁག་དང་འཐབ་རྩོད་བྱེད་ཡས་ཀྱི་མདུན་ལྕོག་གལ་ཆེ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གི་ལམ་སྟོན་ཡིག་ཆ་དེ་སྔ་ལོ་འགྲེམས་སྤེལ་བྱས་ཡོད་པ་དང་། ཡིག་ཆ་དེའི་ཁ་བྱང་དུ། རྒྱལ་ཆེན་ཤུགས་ལྡན་གྱི་གནད་དོན་ལ་ནོར་འཁྲུལ་མེད་པའི་ཐོག་ནས་ལྟ་སྟངས་ཀྱི་ཐད་བསམ་ཚུལ་འགའ་རེ་ཞེས་པ་དེ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་ལས་ཁུངས་ནས་འགྲེམས་སྤེལ་བྱས་འདུག་བལ་ཡུལ་དུ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་པ་གཏན་འབེབས་བྱ་ཕྱོགས་ཀྱི་ཐད་ལ་གཞུང་འཛིན་ཆབ་སྲིད་ཚོགས་པ་ཁག་དང་ཕྱོགས་འགལ་ཆབ་སྲིད་ཚོགས་པ་ཁག་གི་དབར་ལངས་ཕྱོགས་མི་མཐུན་པའི་ཁྱད་པར་ཆེན་པོ་བྱུང་སྟེ། བལ་ཡུལ་ནང་ཉིན་གྲངས་གསུམ་རིང་ངོ་རྒོལ་ལས་མཚམས་འཇོག་རྒྱུའི་ལས་འགུལ་སྤེལ་ནས་ཉིན་གཅིག་གི་རྗེས་ངོ་རྒོལ་དེ་ཕྱིར་འཐེན་བྱས་འདུག་ངོ་རྒོལ་ཕྱིར་འཐེན་མ་བྱས་གོང་གི་ཉིན་དང་པོའི་སྐབས་ཀྱི་གནས་ཚུལ་ཞིག་བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཐུབ་བསྟན་སངས་རྒྱས་ལགས་ཀྱིས་བཏང་གནང་འདུག་དེ་གཟིགས་རོགས་གནང་། བལ་ཡུལ་དུ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་པ་གཏན་འབེབས་བྱེད་ཕྱོགས་ཐད་ལ། གཞུང་འཛིན་ཆབ་སྲིད་ཚོགས་པ་ཁག་དང་ཕྱོགས་འགལ་ཆབ་སྲིད་ཚོགས་པ་ཁག་དབར་ལངས་ཕྱོགས་དང་དགོས་འདུན་མི་མཐུན་པའི་བར་ཁྱད་ཆེན་པོ་མུ་མཐུད་ནས་གནས་བཞིན་ཡོད་པ་རེད། ཕྱོགས་འགལ་ཆབ་སྲིད་ཚོགས་པ་ཁག་30ཡིས་མཉམ་འབྲེལ་གྱི་སྒོ་ནས་བལ་ཡུལ་རྒྱལ་ཡོངས་སུ་ལས་མཚམས་འཇོག་པ་དང་འགྲུལ་བཞུད་འགོག་པའི་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད། བལ་ཡུལ་གྱི་དམར་ཤོག་མའོ་ཚོགས་པའི་མཉམ་འབྲེལ་སྣེ་ཁྲིད་འོག་ཆབ་སྲིད་ཚོགས་པ་ཁག་30ཡི་ལས་འགུལ་བ་ཚོས་གཞུང་ལམ་གྱི་བཞི་མདོ་དང་སུམ་མདོ་ཁག་ལ་འཛོམས་ནས་གཞུང་འཛིན་ཆབ་སྲིད་ཚོགས་པར་ངོ་རྒོལ་དང་ཆབ་སྲིད་ཚོགས་པ་30ཡི་མཉམ་འབྲེལ་སྒྲིག་འཛུགས་ལ་གསོན་ཤུགས་གསར་བ་ཞིག་སྦྱིན་བཞིན་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་ཐེངས་གཉིས་བྱས་ཡོད་པ་དང་། སྤྱི་འཐུས་མི་གྲངས་602ཀྱིས་འདས་པའི་ལོ་ངོ་10འི་རིང་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་བ་གཏན་འབེབས་བྱེད་ཐུབ་ཀྱི་མེད་པ་རེད། ད་ལྟ་རྣམ་པ་ཚོས་གོང་དུ་གཟིགས་པ་བཞིན། བལ་ཡུལ་གྱི་ནང་ཟང་ཟིང་ཆེན་པོ་བྱུང་བའི་རྗེས། མང་ཚོགས་ཀྱི་ཉིན་རེའི་འཚོ་བར་དོ་ཕོག་བཏང་བའི་ངོ་རྒོལ་གྱི་ལས་འགུལ་ལ་མི་མང་དང་ཚོང་པ་ཚོས་ཁོང་ཁྲོ་ཆེན་པོ་བཏོན་པའི་རྗེས་སུ། དེ་སྔོན་བལ་ཡུལ་གྱི་གྱེན་ལོག་ཤོག་ཁག་གིས་སྣེ་ཁྲིད་པའི་ཕྱོགས་འགལ་ཚོགས་པ་མའོས་རེས་གཟའ་མིག་དམར་གྱི་ཉིན་རྒྱབ་ཉིན་གྲངས་གསུམ་རིང་རྒྱལ་ཡོངས་ལས་མཚམས་འཇོག་རྒྱུའི་ངོ་རྒོལ་དེ་ཕྱིར་འཐེན་བྱ་རྒྱུའི་གསལ་བསྒྲགས་བྱས་བཞག་དེའི་མཚམས་དེ་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་ཨ་རིའི་ཇོར་ཇི་ཡ་མངའ་སྡེ་ནང་ཡོད་པའི་ཨེ་མོ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཚན་རིག་སྐོར་ལ་སློབ་གཉེར་གནང་བཞིན་པའི་དགེ་འདུན་པ་གཉིས་དང་ལྷན་དུ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་གནང་བ་ཞིག་གཟིགས་རེས། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་ཨ་མེ་རི་ཀའི་ཇོར་ཇི་ཡ་མངའ་སྡེ་གི་ཨ་ཊ་ལན་ཊ་གྲོང་ཁྱེར་ནང་ཡོད་པའི་ཨེ་མོ་རི་སློབ་གྲྭ་ཆེན་མོའི་ནང་ཚན་རིག་སྐོར་ལ་སློབ་སྦྱོང་བྱེད་བཞིན་པའི་དགེ་འདུན་པ་གཉིས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་དགའ་ལྡན་བྱང་རྩེ་ནས་ཡིན་པའི་བརྩོན་འགྲུས་ཆོས་འཕེལ་དང་། ས་སྐྱ་དགོན་པ་ནས་ཡིན་པའི་འཇམ་དབྱངས་མགོན་པོ་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། ད་རྣམ་པ་གཉིས་ཀས་ན་ཨ་མེ་རི་ཀའི་ཨེ་མོ་རི་སློབ་གྲྭ་ཆེན་མོའི་ནང་དུ་ད་ཚན་རིག་སྐོར་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད་བ། ཐོག་མར་བརྩོན་འགྲུས་ལགས་ཁྱེད་རང་གིས་ཅིག་ཁྱེད་རང་ཚོའི་སློབ་སྦྱོང་འདི་ག་འདྲ་བྱས་ནས་སློབ་གྲྭ་འདི་ནང་ཁྱེད་རང་ཚོ་སླེབས་ནས་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ངོ་སྤྲོད་ཅིག་བྱོས། ལགས་སོ། ཐོག་མ་དེ་ལ་དེ་ལས་རིམ་འདི་གསན་མཁན་རྣམ་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་ང་ཚོ་དེ་ག་འདྲས་བདམས་ནས་སླེབས་པ་རེད་ཟེར་ན། ད་ཐོག་མ་དེ་བོད་ཀྱི་དགོན་པ་ལ་ཡ་ཚན་རིག་བསླབ་ཡ་གི་ལས་གཞི་དེ་འགོ་བཙུགས་ནས་ཕལ་ཆེར་2003དུ་བ་ནས་འགོ་བཙུགས་ཡོད་ས་རེད། ད་དེ་འདྲས་ཅིག་རེད། ཐོག་མ་དེ་ད་དེ་ཚོགས་པ་དེ་ད་ལྟ་Science Meet Dharma ཟེར་ཡ་དེ་རེད། དེའི་རྗེས་ལ་ཨ་ནི་2019ནས་ཡི་གེ་ས་ར་ལ་ཡ་ད་ལྟ་དེ་དཔེ་མཛོད་ཁང་དང་ཨ་ནི་དེ་ཨེ་མོ་རི་ཟུང་འབྲེལ་གྱི་ཐོག་ནས་ད་ལྟ་ཟབ་སྦྱོང་དེ་འདྲ་ཞིག་སྤྲད་ཡ་ཅིག་ལོ་ལྔ་གི་ཟབ་སྦྱོང་ཞིག་སྤྲད་པ་རེད། དེའི་ནང་ལོགས་ལ་ད་ང་ཚོ་དེའི་ནང་ལོགས་ལ་དེ་འཛུལ་ཡ་གོ་སྐབས་བྱུང་སོང་། ཨ་ནི་དེ་ལོ་ལྔ་གི་ཟབ་སྦྱོང་དེ་ཚར་བྱས་ནས་ནི་མཐའ་མ་དེ་ལ་ད་ཅིག་དེ་འདྲ་ཚོ་ཡོང་ཡ་གོ་སྐབས་བྱུང་སོང་ལགས། རེད་རེད། འཇམ་དབྱངས་མགོན་པོ་ལགས། ད་དེ་གི་ཟབ་སྦྱོང་བ་ད་ལྟ་གི་སློབ་སྦྱོང་བ་ཕེབས་མཁན་དེ་ཚོ་ད་འདི་ཁྱེད་ཀྱི་ད་ལྟའི་སྒང་ལ་ཅིག་དགོན་པ་འདྲ་མི་འདྲ་ནས་མང་པོ་ཞིག་ནས་ཕེབས་ཀྱི་ཡོད་ས་རེད། ཁྱེད་རང་ཡིན་ན་དགའ་ལྡན་བྱང་རྩེ་ནས་ཟེར་གི་འདུག་འཇམ་དབྱངས་མགོན་པོ་ཡིན་ན་ས་སྐྱ་དགོན་པ་ནས་རེད་བ། ལགས། ཁྱེད་རང་ཚོ་ཅིག་མི་སློབ་གྲྭ་ནང་སློབ་སྦྱོང་བྱེད་ཀྱི་ཡོད་འདེམས་སྟངས་དེ་ག་འདྲ་ཞིག་འདེམས་ཀྱི་ཡོད་རེད། ཁྱེད་ས་སྐྱ་དགོན་པ་གཅིག་པུ་མ་རེད། ཁྱོན་ཡོངས་ཀྱི་ཅིག་ག་འདྲ་ཞིག་འདེམས་ཀྱི་ཡོད་རེད། ད་ངེད་ཀྱི་འདུག་བསམ་བློ་བཏང་ཡོང་དུས། གདན་ས་གཙོ་བོ་གདན་ས་ཁག་བྱས། ཨ་ནི་གདན་ས་ཁག་ནང་ལ་ཡང་རྒྱལ་བ་རིན་པོ་ཆེ་དགོངས་གཞི་ལྟར་དུ་བྱས་ནས་ཚན་རིག་གི་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་དུས། ཨ་ནི་གདན་ས་གྲྭ་ཚང་ཆེ་ས་ཁག་ནས་ཨ་ནི་རེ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 ་བདམས་བྱས། ཁོང་ཚོ་ག་རེ་ཟེར་དུས་རྗེས་མ་མ་འོངས་པ་ལ་ཁོ་རང་ཚོ་མར་སློབ་ཁྲིད་དང་རྒྱུན་སྐྱོང་ཡ་ཡིན་དུས་དེ་འདྲ་བདམས་ཀྱི་ཡོད་ས་རེད། དཔེར་ན་ང་འདྲ་པོ་བྱས་ཨ་ནི་ཡང་གཅིག་དེ་དང་ཨ་ནི་མཉམ་དུ་ལ་ཡ་ཨ་ནི་ཆོས་ལུགས་གཞན་པ་ད་ས་སྐྱ་རྙིང་མ་བཀའ་བརྒྱུད་དེ་འདྲས་སུ་བདམས་ཀྱི་ཡོད་ས་རེད། ངའི་སྔོན་མ་དེ་ལ་ཨ་ནི་བོན་པོ་སྐུ་ཞབས་ཅིག་ཡོད་རེད། ད་ང་བྱས། ད་འདི་རྗེས་མ་ཡོང་མཁན་འདི་ནང་ལོགས་ལ་ཡ་ཨ་ནི་རྙིང་མ་སྐུ་ཞབས་ཅིག་ཡོད་ས་རེད། འདི་འདྲའི་བདམས་སྟངས་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད། རོབ་ཙམ་འདྲ་པོ་ཅིག་ལགས་སོ་ལགས་སོ། ད་ཁྱེད་རང་ཚོས་ཨེ་མོ་རི་སློབ་གྲྭ་ཆེན་མོའི་ནང་དུ་ཚན་རིག་སྦྱང་གི་ཡོད་དུས་ལབ་དུས་སྒང་ལ་ཅིག་ག་རེ་ག་རེ་སྦྱང་གི་ཡོད་རེད། དེ་ངོ་སྤྲོད་ཅིག་བྱེད་ར། ང་ཚོ་ད་ད་ལྟ་དེ་བྷ་ཡོ་ལོ་ཇི། ཨ་ནི་ཁེ་མི་སི་ཊི་རི། ཨ་ནི་ཕི་སིག་སི། དེ་ཚོ་གཙོ་བོ་བྱས། ཨ་ནི་ཞོར་ལ་ཨན་ཐྲོ་པོ་ལོ་ཇི་ལ་དེ་ཚོ་སྦྱང་གི་ཡོད་ལགས། རེད་རེད་རེད། ད་ཅིག་སྐྱེ་ཁམས་རིག་པ་དང་རྫས་སྦྱོར། ཅིག་མིའི་རིག་པ་དེ་འདྲའི་སྒང་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ལགས་རེད། ད་དེ་འདྲ་བྱེད་དུས་སྒང་ད་ཁྱེད་རང་ཚོ་སློབ་སྦྱོང་བྱེད་དུས། སྐུ་ཞབས་ཁྱེད་རང་ཚོ་གཅིག་པུ་རེད། དེ་ཨ་མེ་རི་ཀ་གི་སློབ་ཕྲུག་ར་མཉམ་དུ་ཁྲིད་ཁྲིད་བཏང་བསྡད་ཡོད་རེད། རེད། ད་ང་ཚོ་དེ་སློབ་སྦྱོང་དེ་ལ་ད་ང་ཚོ་འཛིན་གྲྭ་ལེན་སྟངས་དེ་མང་ཆེ་མཉམ་དུ་རེད་ལ། ད་བོད་ཀྱི་ཁོ་རང་ཚོའི་དེ་མཐོ་རིམ་སློབ་གྲྭ་གི་སྤུ་གུ་དེ་ཚོ་དང་གཅིག་འདྲ་གཅིག་མཚུངས་འདྲ་བོ་བྱས། འཛིན་གྲྭ་ལེན་དུས་ཙམ་པ་རེད། འཛིན་གྲྭ་ཚོགས་ཡ་གི་ཡིན་ན་རེད། གང་ག་གཅིག་པ་གཅིག་པ་གཅིག་རྐྱང་རེད། ཨ་ནི་ཡང་ང་ཚོ་ལ་ཡང་དམིགས་བསལ་གྱི་ཡང་ཅིག་དགེ་རྒན་དེ་འདྲའི་ང་རང་ཚོ་ད་ཅིག་ཚོགས་པ་ད་ལྟ་EDSA ལ་དང་ཨེ་མོ་རི་དང་བོད་ཀྱི་དཔེ་མཛོད་ཁང་གི་ཟུང་འབྲེལ་གྱི་ད་ལྟ་ཚོགས་པ་ཞིག་ཡོད་རེད། འདི་གི་ཚོགས་པ་གི་ནང་ལོགས་ལ་ཨ་ནི་ཡང་ཅིག་དེ་འདྲ་རྒྱུན་རིང་པོ་དེ་འདྲ་ཕྱག་ལས་གནང་བསྡད་མཁན་དེ་འདྲའི་དགེ་རྒན་དེ་འདྲའི་བོད་ཀྱི་མཐོ་རིམ་ཆེན་པོ་མཐོ་རིམ་སློབ་གྲྭ་གི་ད་ལྟ་དགེ་རྒན་ཆེན་པོ་དེ་འདྲ་ཁ་ཤས་ཡོད་རེད། ད་དེ་ཚོ་གི་ཡང་ང་ཚོ་ལ་དམིགས་བསལ་གྱི་ཟུར་དུ་ཡང་ཁོ་རང་ཚོ་གི་དུས་ཚོད་འདྲ་བོ་དེ་འདྲ་སྤྲད་ནས་ཡང་ཅིག་ཟུར་སྦྱོང་བྱས་དེ་འདྲའི་དུས་ཚོད་དེ་འདྲ་ཡོད་རེད། མ་གཏོགས་སྤྱི་བཏང་གི་འཛིན་གྲྭ་ཅིག་ལེན་ཡ་ཅིག་ཡོད་ར། དེ་ལྟར་སྤུ་གུ་དེ་ཚོ་དང་ གཞན་པ་སློབ་ཕྲུག་གཞན་པ་དང་ཅི་འདྲ་གཅིག་མཚུངས་རེད་ལ། རེད་རེད་རེད། འཇམ་དབྱངས་མགོན་པོ་ལགས། ད་སྤྱིར་བཏང་ང་ཚོ་ནང་ཆོས་ཀྱི་སྐོར་ནས་བཤད་ན་ད་སེམས་ཁམས་རིག་པ་དང་དེ་འདྲའི་སྐོར་ནས་ད་ཁྱད་དུ་འཕགས་པ་ཡིན། ད་ང་ཚོ་ཚན་རིག་དང་ཧ་ཅང་གི་ཐག་ཉེ་བའི་ཅིག་གཞུང་ལུགས་ཅིག་རེད་ཟེར་ད་མང་པོ་གསུང་གི་ཡོད་རེད། ད་ཡིན་ན་ར་ཅིག་དགོན་པ་ནང་ན་གྲྭ་པ་ཆུང་ཆུང་འགོ་བཙུགས་དུས་སྒང་ལ་ཅིག་ཚན་རིག་གི་སྐོར་ལ་དེ་འདྲའི་ཞེ་དྲག་བསླབ་ཀྱི་ཡོད་མ་རེད་བ། ད་ནང་ཆོས་ཀྱི་ཅིག་སྙིང་པོ་དང་དེ་དོན་སྙིང་དེ་བསླབ་ཀྱི་ཡོད་རེད། ད་ད་ལྟ་ཅིག་ཚན་རིག་གི་སྐོར་ལ་སློབ་སྦྱོང་བྱེད་དུས་སྒང་ལ་ཁྱེད་ལ་ཕན་ག་འདྲ་ཞིག་ཐོགས་ཀྱི་འདུག་ད་ནང་ཆོས་ནང་ནས་ད་ཅིག་ང་ཚོ་ནང་དོན་རིག་པའི་སྐོར་མར་བཤད་ཡོང་དུས་དུམ་བུ་གཉིས་ལ་བཏང་བྱས་ནས་ཚན་པ་གཉིས་ལ་བགོས་བྱས་ནས་སེམས་ཁམས་ཀྱི་རིག་པའི་སྐོར་གཅིག་དང་ཨ་ནི་གཟུགས་ཅན་སྐོར་ཆོས་ཅིག་བཤད་ཡོང་གི་རེད། ད་གཟུགས་ཅན་གྱི་སྐོར་ཆོས་བཤད་ཡོང་དུས་ཨ་ནི་ནང་ཆོས་ཀྱི་ནང་ལ་ཡ་ཞེ་དྲག་ཞིབ་ཕྲ་པོ་མེད་པ་བྱས། སྤྱི་བཏང་གི་རགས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 ་རྣམ་གཞག་དེ་མར་འཆད་ཡོང་གི་རེད། ད་དེ་རགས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 ་ཀྱི་རྣམ་གཞག་འཆད་ཡོང་རྒྱུ་དེ་གི་འདི་ཨ་ནི་ཚན་རིག་པའི་གི་ད་ལྟ་གཟུགས་ཅན་དངོས་པོ་ཕྲ་མོ་དེ་ཚོ་ལ་ཡ་ཁོང་ཚོ་ཞིབ་འཇུག་བྱས་བྱས་ནས་ཨ་ནི་ང་རང་ངོས་ནས་ཡང་ཨོ་ད་དེ་ཞེ་པོ་ཅིག་རྣམ་གཞག་འདི་བདེན་པ་རེད་འདུག་ཨ་བསམ་བསམ་རོགས་ཅིག་ར་སྤྲོད་འཕེར་བ་ཅིག་དེ་འདྲས་ཡོང་གི་འདུག་ང་ལ། རེད་རེད་རེད། ད་དཔེར་ན་ཁྱེད་རང་ཡིན་ན་ད་གྲྭ་ས་ནས་སློབ་གཉེར་བྱེད་མཁན་གྱི་འགྲིག་རེད། རྒྱུན་རིང་པོ་གྲྭ་ས་ནས་ཞིག་རེད། ད་ད་ལྟ་ཨ་མི་རི་ཀ་གི་སློབ་གྲྭ་ཆེན་མོ་ཞིག་ཡོང་ནས་སློབ་སྦྱོང་བྱེད་དུས་སྒང་ལ་ཅིག་གྲྭ་ས་དང་སློབ་གྲྭ་ཆེན་མོ་གཉིས་ཀྱི་བར་ནས་སློབ་སྦྱོང་བྱེད་སྟངས་མ་འདྲ་བ་ག་འདྲ་འདུག་ལགས། ད་དེ་རེད། ད་དེ་མ་འདྲ་ངེས། ད་མ་འདྲ་ངེས། ད་ཆེན་པོ་ཟེར་ན་འགྲིག་གི་འདུག་ད་ཆེན་པོ་འདྲ་བོ་རེད་ཤག་ད་ཅིག་དཔེར་ན་སློབ་ཚན་གྱི་གོ་སྒྲིག་བྱེད་སྟངས་ཡིན་ན་རེད། ཨ་ནི་སློབ་གྲྭ་ཚུགས་དུས་ཙམ་པ་ལ་ཡ་སློབ་གྲྭ་གི་ཚུགས་ཡ་གི་དུས་ཡུན་ཡིན་ན་འདྲ་འདུག་ཨ་ནི་ཅིག་སློབ་ཚན་དེ་ཅིག་ཡང་ལོ་གཅིག་གི་ནང་ལོགས་ལ་ཡང་ཅིག་སློབ་ཚན་གྱི་ཚན་པ་འགྲོ་སྟངས་ཅིག་ཡོད་ར། ད་དེ་ཚོ་གང་ག་རྦད་དེ་ཕྱི་ནང་ནས་མ་འདྲ་རེད། དཔེར་ན་ང་ཚོ་དགོན་པ་ལ་ཆ་བཞག་གི་ཡིན་ན་འཛིན་གྲྭ་གཅིག་ལ་ཆ་བཞག་གི་ཡིན་ན་ད་མཚན་ཉིད་ཁོ་རང་གི་སློབ་ཁྲིད་བྱེད་སྟངས་འདྲ་པོ་ཅིག་ཡིན་ན་ད་ཁོ་རང་དགེ་རྒན་རྩ་ནས་དེ་ཅིག་འཛིན་གྲྭ་དེ་ཅིག་འགོ་ཅིག་བཙུགས་ནས་གཞུག་གང་ཚུགས་ཚུགས་ཅིག་བར་དུ་ཅིག་གི་དེ་འདྲའི་ཅིག་གི་མ་གཏོགས་ཅིག་གི་ཁོ་དུས་ཚོད་ཚན་པ་དེ་འདྲའི་ཅིག་གི་ནང་ལོགས་ལ་སློབ་ཚན་ཚན་པ་དེ་འདྲའི་ཅིག་རྫོགས་བྱས་ནས་དེ་འདྲའི་དེ་འདྲའི་ཅིག་ཚར་ནས་འགྲོ་དགོས་རེད་ཟེར་ཡ་དེ་ཕལ་ཆེར་ད་ཇི་མ་ཇི་བཞིན་དཀའ་ལས་ཁག་པོ་ཡོད་མ་རེད། ད་ད་འདི་བ་སློབ་གྲྭ་ནང་ཆ་བཞག་གི་ན་འདི་ཚོ་རིགས་དེ་ཡང་ཁོ་ཅིག་ཚགས་ཚུད་པོ་ཅིག་འདུག་ཚགས་ཚུད་པོ་ཅིག་འདུག་ཨ་ནི་ཡང་གཞན་པ་ཅིག་ནས་ཡང་ཁོང་ཚོ་གི་ཅིག་སློབ་སྦྱོང་བྱེད་སྟངས་ཀྱི་ཚན་པ་ཚན་པ་དེའི་སྒང་ལ་ཡང་ཅིག་ཁོ་གཙོ་བོ་གཙོ་བོ་འདྲ་བོ་དེ་མ་ཅིག་ད་ཅིག་ག་སོ་རེད། མ་འདིར་དགོས་ས་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཡང་ནང་སྦྱོང་སྤྲད་སྟངས་དང་དེ་འདྲའི་གི་ཐོག་ནས་ཡང་ཅིག་ཁྱད་པར་མ་འདྲ་གི་མང་པོ་འདུག་ལགས། རེད་རེད་རེད། འཇམ་དབྱངས་མགོན་པོ་ལགས། ཁྱེད་རང་ལ་ཅིག་མ་འདྲ་བ་ཁྱད་པར་ག་རེ་བྱུང་སོང་། ད་ངས་ཧ་གོ་ཚུལ་ཡིན་ན་ད་དགོན་པ་ནང་ནས་ཡིན་ན་ཅིག་ནང་ཆོས་ཀྱི་སྐོར་ལ་སློབ་སྦྱོང་བྱེད་དུས་སྒང་ལ་ཡིན་གཅིག་མིན་གཅིག་ཁྱེད་རང་གི་ཆེད་རྩོམ་འབྲི་དགོས་ཡ་དེ་འདྲའི་གི་འགན་བཀལ་ཡོད་ཀྱི་མ་རེད། ད་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་བྱེད་དུས་སྒང་ལ་སྤྱིར་བཏང་ཡིན་གཅིག་མིན་གཅིག་ད་སློབ་སྦྱོང་བྱེད་དུས་སྒང་སློབ་མ་དེ་ཚོ་རྩོམ་དེ་འདྲའི་འབྲི་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་འབྲི་དགོས་ཡ་དེ་འདྲའི་ཡོང་གི་འདུག་བས། ཨོ་འདི་འབྲི་དགོས་ཡ་ཡོང་གི་འདུག་ང་ཚོ་ད་ཅིག་སྲོལ་རྒྱུན་གྱི་ནང་སྲོལ་རྒྱུན་ནང་ལོགས་ལ་ཡ་ཆེད་དོན་གསུང་རྩོམ་ཟེར་ནི་ཡོད་པ་རེད་དེ། ཡིན་ན་ཨ་ནི་ཅིག་སློབ་ཁྲིད་གནང་ཡོད་ལག་བསྟར་བསྟར་བའི་སྐབས་ལ་ཡང་ཏོག་ཙམ་ཁྱད་པར་འགྱུར་གྱི་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཅིག་ནང་དོན་རིག་པ་འདྲ་བོ་བྱས་ན་ལག་བསྟར་བསྟར་བའི་སྐབས་སུ་ནང་ཆོས་དེ་སྦྱང་ཨ་ནི་འདི་རྗེས་ལ་རྩོད་པ་དེ་ཤུགས་ཆེ་བ་མ་གཏོགས་རྩོམ་ཡ་དང་འབྲེལ་ཏེ་དེ་གམ་དོ་སྣང་སྤྲད་ཀྱི་ཡོད་མ་རེད། བྱས་ཙང་དེ་ནས་འདི་ང་ཚོས་ད་འཚར་ལོངས་བྱུང་ས་དེ་མར་ཡིན་དུས་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རྩོད་པ་དང་ཨ་ནི་ཅིག་འཆད་ཉན་བྱས་ཏེ་ཤུགས་ཆེ་བ་མ་གཏོགས་བྲིས་རྩོམ་དེ་ང་ཚོ་རྒྱབ་ལྗོངས་ཞེ་དྲག་མེད་པ་ཡིན་ན་འདི་ནང་ལ་ཡ། དེ་ལ་ཡང་ཁོ་རང་འགྲོ་སྟངས་ཏོག་ཙམ་ཁག་ཁག་ཡིན་དུས་མང་ཆེ་དེ་སོ་སོ་གང་སྦྱངས་པ་དེ་ཨ་ནི་ཡང་རྩོམ་གྱི་བརྒྱུད་ནས་ཕར་ཡིག་ཐོག་ལ་ཕར་ཕབ་དགོས་ཀྱི་ཡོད་པ་ཡིན་དུས་ད་དེ་གཉིས་བར་སྟོང་ཆ་ཆེན་པོ་ཅིག་ཡོད་དུས་དེ་སྟོང་ཆ་དེ་གང་ཡིན་ལ་ང་ལ་ཡང་ཏོག་ཙམ་ཁག་པོ་བྱུང་སོང་སྟེ། རེད་རེད་རེད། ད་རྩ་བའི་ཆ་ནས་ཅིག་ང་ཚོས་ཧ་གོ་བ་ཡིན་ན་ཅིག་ཚན་རིག་ཟབ་སྦྱོང་ལབ་དུས་སྒང་ལ་ད་རྒྱ་གར་ལ་ཕར་ཕྱི་རྒྱལ་གྱི་མཁས་པ་དེ་འདྲའི་ཕེབས་ཡང་སྐུ་ཞབས་དེ་ཚོ་ཚུར་ཕེབས་དུས་སྒང་ཡང་མཚམས་མཚམས་མ་ནང་ཆོས་དང་ཚན་རིག་གི་བར་གྱི་ཅིག་མཐུན་ལམ་འཚོལ་གྱི་ཡོད་རེད་ཟེར་དེ་འདྲའི་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་ཅིག་དེ་ག་ནང་ཆོས་ར་ཅིག་ཚན་རིག་གཉིས་ཀྱི་བར་འབྲེལ་བ་དེ་ད་ཆུང་ས་ནས་བཤད་ཡ་ཡིན་ན་ཁྱེད་རང་ཚོ་གི་མཐུན་ལམ་ག་འདྲ་ཅིག་མཐོང་གི་འདུག་མཐུན་ལམ་འདྲ་པོ་ད་དེ་ང་རང་ཚོ་ད་ག་རེ་ཞུ་དགོས་རེད། ཕྱོགས་གཉིས་ཀ་གི་ལྟ་སྟངས་གཅིག་པ་གཅིག་རྐྱང་ཡོད་པ་འདྲ་བོ་ག་རེ་ཟེར་དུས། དཔེར་ན་ནང་དོན་རིག་པ་འདྲ་བོ་ཆ་བཞག་ན་གང་རྣམ་གཞག་བཤད་བཞག་པ་དེ་ལ་ཡིད་ཆེས་མ་བྱེད་པ་བྱས། ཨ་ནི་སོ་སོའི་ཉི་མ་ཉི་མ་འཚོ་བ་ནང་ལ་ཡོང་བཞག་རྒྱུ་དེ་དང་སོ་སོ་གི་གང་མྱོང་བ་དེ་དང་ནང་ཆོས་ཀྱི་ཨ་ནི་འགྲེལ་བཤད་བརྒྱབ་པ་གཉིས་དེ་མཐུན་གྱི་ཡོད་མེད་བལྟས། གལ་སྲིད་མཐུན་གྱི་ཡོད་པ་ཡིན་ན་ཨ་ནི་འདི་ཁས་ལེན། འདི་རྗེས་སུ་འབྲང་། ཁས་ལེན་གྱི་མེད་པ་མཐུན་གྱི་མེད་པ་ཡིན་ན་ཨ་ནི་དེ་ག་རང་བཏང་སྙོམས་བཞག་དགོས་ཡོད་པ་དེ་ནང་ཆོས་ཀྱི་ལྟ་གྲུབ་དེ་ག་རང་ཡོད་རེད་ལ། ཚན་རིག་པས་དེ་ག་རང་རེད། དེ་གང་བཤད་པ་དེ་ཨ་ནི་ཡིད་ཆེས་མ་བྱེད་པ་བྱས། ཞིབ་འཇུག་བྱེད། ཞིབ་འཇུག་དེའི་ལམ་ནས་ཨ་ནི་བཤད་པའི་རྣམ་གཞག་དེ་དང་སོ་སོ་གི་ཞིབ་འཇུག་བྱེད་རྒྱུ་གཉིས་ར་སྤྲོད་མཐུན་གྱི་ཡོད་པ་ཡིན་ན་ཨ་ནི་དེའི་རྗེས་སུ་འཇུག་དགོས་ཡ། དེ་མཐུན་གྱི་མེད་པ་ཡིན་ན་ཨ་ནི་དེ་བཏང་སྙོམས་བཞག་དགོས་ཡོད་པ་དེ་ད་གཉིས་ཀ་གཅིག་མཚུངས་འདྲ་བོ་ཅིག་ངས་དེ་མཐོང་དེ། རེད་རེད་རེད། ད་ཁྱེད་རང་ཚོ་དགེ་འདུན་པ་བྱས་སློབ་གྲྭ་ཆེན་མོ་ནང་ལ་ཅིག་ད་གཟན་ཤམ་ནས་འདྲའི་བསྣམས་ནས་ཕར་ཕེབས་དུས་སྒང་ལ་ཅིག་མ་འདྲ་བ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སློབ་མ་ཚོ་གི་ཅིག་དོ་སྣང་ག་འདྲ་བྱེད་ཀྱི་འདུག་རེད། ད་དེ་ཅིག་དོ་སྣང་བྱེད་སྟངས་ད་ཤུགས་ཆེན་པོ་འདྲ་བོ་ཞུ་ན་རེད། ད་ཅིག་ང་ཚོ་སློབ་གྲྭ་ནང་དུ་འགྲོ་དུས་ཙམ་པ་ལ་ཡ་སློབ་གྲྭ་ཕྲུ་གུ་ཚོ་གིས་ཅིག་དེ་མ་འདྲ་མཁན་འདྲ་བོ་ཅིག་མཐོང་གི་ཡོད་ས་རེད། དེ་ཡིན་ཙང་ན་ང་ཚོ་ལ་ཅིག་དམིགས་བསལ་གྱི་ཡང་གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་སྐུ་དྲིན་རེད། ནས་དེ་གི་ཅིག་མི་གང་དང་གང་ཡིན་ན་ཅིག་མི་དཀར་ནག་ཆེ་ཆུང་ག་འདྲ་ཅིག་ཐུག་པ་ཡིན་ན་ཡང་ཅིག་དགའ་མོས་ཀྱི་ཐོག་ནས་ཅིག་བཀའ་མོལ་གནང་ཡ་དང་ཅིག་གང་ག་ཅིག་རྣམ་འགྱུར་ཡིན་ན་ཅིག་ཡག་པོ་སྟོན་ཡ་དང་དེ་འདྲས་ཀྱི་ཅིག་མང་པོ་བྱེད་མཁན་འདུག་ལ། རེད་རེད། ཅིག་འཇམ་དབྱངས་མགོན་པོ་ལགས། ད་ཁྱེད་རང་ཚོ་ད་ནང་ཆོས་ཀྱི་ཡང་ཁྱེད་རང་ཚོའི་ངོས་ནས་སློབ་ཕྲུག་གཞན་པ་ལ་ཕན་ག་རེ་ཐོགས་ཀྱི་འདུག་ཅིག་སྐད་ཆ་བཤད་ཡས་ན་རེད། ཁྱེད་རང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཕར་ངོ་སྤྲོད་བྱེད་ཀྱི་ཡོད་རེད། ལགས་འོང་། ང་ཚོ་གི་ད་ཁོ་རང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ན་ཁོ་རང་ཚོ་ལ་ཡ་སེམས་ལ་དངངས་འཚབ་ཞིག་འདུག་ཁོ་རང་ཚོ། ཨ་ནི་སེམས་ལ་དངངས་འཚབ་ཞིག་ཁོ་ཚོའི་གི་བསམ་བློའི་ནང་ལ་སེམས་ལ་དངངས་འཚབ་ཡོད་པ་དེ་གི་དེ་ཨ་ནི་མར་མེད་པ་བཟོ་སྟངས་ཐབས་ལམ་དེ་ཨ་ནི་ཅིག་གྲྭ་པ་དགེ་འདུན་པ་དེ་ཚོ་དེ་ལ་ཡང་ཐབས་ལམ་མི་འདྲ་བ་གསར་པ་ཞིག་ཡོད་ས་རེད་བསམ་བསམ་བྱས་ཅིག་དེ་འདྲའི་གི་ཚོར་བ་ཅིག་ཁོ་ཚོ་ཤུགས་ཆེན་པོ་འདུག་ལགས་སོ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་གཉིས་ཆ་དྲི་བ་གཅིག་པ་ཡིན། ད་འདས་པའི་ལོ་གཉིས་ཀྱི་ནང་ལ་ཨ་མེ་རི་ཀ་ཡོང་བའི་སློབ་གྲྭ་ཆེན་མོ་ནས་ཅིག་ཚན་རིག་སྐོར་ལ་སློབ་སྦྱོང་བྱེད་དུས་སྒང་ལ་ཅིག་ག་རེ་ཅིག་མཁྱེན་སོང་བསམ་བསམ་ཅིག་འདོད་པ་འདྲ་བོ་ག་འདྲ་ཅིག་ཁེངས་སོང་། ངའི་ངོས་ནས་བཤད་པ་ཡིན་ན་ད། སྤྱི་བཏང་གི་བཤད་པ་ཡིན་ན་ད། ཅིག་ཡི་གེ་སྦྱང་སྟངས་ཀྱི་ཐབས་ལམ་མི་འདྲ་བ་གསར་བ་ཅིག་སྲོལ་རྒྱུན་རང་མ་ཡིན་པ་ཡང་དེང་སང་གི་འགྲོ་སྟངས་ཀྱི་ཐོག་ནས་ཐབས་ལམ་གསར་བ་ཅིག་ཤེས་སོང་། འདི་ང་དཔེ་བློ་སྐྱེད་ཆེན་པོ་ཤོར་བ་དེ། འདི་མ་འོངས་པ་མུ་མཐུད་ནས་ང་རང་དེ་ག་རང་ཐབས་ལམ་འདིའི་ཐོག་ནས་སྦྱང་ཡ་རག་ཡ་གོ་སྐབས་ཅིག་ལགས་སོ། ལགས་སོ། ད་ཅིག་ང་རང་གི་སྔ་མ་ཅིག་ཚན་རིག་མ་སྦྱང་གོང་གི་ཅིག་ཚན་རིག་ཟེར་ཡ་གི་ལྟ་གྲུབ་ཚན་རིག་ཟེར་ཡ་འདི་གི་ཅིག་ང་རང་གི་ད་ཅིག་གཟུགས་བརྙན་ནང་མ་སོང་ན་བསམ་བློ་འཁོར་སྟངས་དེ་དང་དེ་ལས་ཅིག་ཚན་རིག་དངོས་གནས་སྦྱངས་ནས་ཅིག་ཚན་རིག་ཟེར་ཡ་འདི་གི་གཟུགས་བརྙན་དེ་ག་འདྲས་ཅིག་ཡིན་མིན་དེ་ང་ལ་གསལ་པོ་ཅིག་ང་རང་ལ་ར་འཕྲོད་བྱུང་སོང་བསམ་དྲན་གྱི་འདུག་ལགས། ལགས་སོ། ཨ་ནི་དེ་རིང་ཨ་མེ་རི་ཀ་གི་ཇོར་ཇི་ཡ་མངའ་སྡེ་གི་ཨ་ཊ་ལན་ཊ་གྲོང་ཁྱེར་ནང་ཡོད་པའི་ཨེ་མོ་རི་སློབ་གྲྭ་ཆེན་མོའི་ནང་ཚན་རིག་སྦྱོང་བཞིན་པའི་ཨ་ནི་དགའ་ལྡན་བྱང་རྩེ་ནས་ཡིན་པའི་བརྩོན་འགྲུས་ཆོས་འཕེལ་དང་ཨ་ནི་ས་སྐྱ་དགོན་པ་ནས་ཡིན་པའི་འཇམ་དབྱངས་མགོན་པོ་རྣམ་པ་གཉིས་ཀ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔྱད་གླེང་གི་ལེ་ཚན་དེ་གཟིགས་གྲུབ་པ་རེད། བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེ་སྤྱན་འབུལ་ཞུས་རྗེས་དེ་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། བཙན་བྱོལ་ནང་གི་གཞས་པ་བློ་བཟང་བདེ་ལེགས་ལགས་ཀྱིས་བཏང་གནང་བའི་བོད་ལ་འགྲོ་ཞེས་པའི་གླུ་གཞས་དེ་འདེམས་སྒྲིག་ཞུས་ཡོད། རྒྱ་ཆེའི་གཟིགས་མོ་བ་རྣམས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། བོད་ལ་འགྲོ། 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 བོད་ལ་ལོག་འགྲོ། བོད་ལ་འགྲོ། བོད་དབུས་གཙང་རུ་བཞི་ལ་འགྲོ། ཇོ་བོ་ཤཱཀྱ་མུ་ནེ་མཇལ་ཁར་འགྲོ། བླ་མ་སྐུ་ཚེ་བརྟན་པའི་སྨོན་ལམ་ཞུ། རི་བོ་གངས་དཀར་ཏི་སེ་མཇལ་ཁར་འགྲོ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་ཞུ། རི་བོ་གངས་དཀར་ཏི་སེ་མཇལ་ཁར་འགྲོ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་ཞུ། བོད་ལ་འགྲོ། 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 བོད་ལ་ལོག་འགྲོ། བོད་ལ་འགྲོ། བོད་ཨ་མདོ་རིག་པའི་ཡུལ་ལ་འགྲོ། རྗེ་ཀོང་པོ་བྱམས་པ་གླིང་མཇལ་ཁར་འགྲོ། ཆོལ་གསུམ་མཐུན་སྒྲིལ་ཡོང་བའི་སྨོན་ལམ་ཞུ། རྨ་ཆེན་གངས་རི་ཡར་ལ་མཇལ་ཁར་འགྲོ། སྐྱིད་པའི་ཉི་མ་ཤར་བའི་སྨོན་ལམ་ཞུ། རྨ་ཆེན་གངས་རི་ཡར་ལ་མཇལ་ཁར་འགྲོ། སྐྱིད་པའི་ཉི་མ་ཤར་བའི་སྨོན་ལམ།